ཞུས་ཤིག་ཝེ་ཀྲང་ད་ཆ་ག་པར་ཡོད་རེད། རྒྱལ་ས་ནས་ཐོན་ཚར་བ་རེད། ཡིན་སྲིད་མ་རེད། ཚེས་5་ཉིན་ང་ཕོ་བྲང་ནང་མ་ཕྱིན་གོང་རྒྱལ་སྒོ་སྲུང་མཁན་ལྔ་འགྲུལ་པར་ཞིབ་བཤེར་བྱེད་ཡག་བརྡ་ཐོ་བཏང་བ་ཡིན། སྐོར་གཡེང་རུ་ཤོག་གིས་གློད་ཁུལ་བྱས་ནས་གློད་ཐུབ་ཀྱི་མ་རེད། དེ་ནས་ཅིན་ཝང་གིས་ཚོད་འཛིན་དབང་ཆ་འཕྲོག་རྒྱལ་ས་འདི་ཉིད་བཙན་པོ་ཞེ་པོ་ཆགས་ཡོད་རེད། ཝེ་ཀྲང་ལ་སར་འཛུལ་བའི་རྩལ་ཡོད་ན་མ་གཏོགས་ཁོ་པ་ཐར་སྲིད་ཀྱི་མ་རེད། བཀའ་མོལ་འདི་ཐལ་ཆ་ཆེ་སོང་། བཙན་པོ་ག་ཚད་ཡོད་ནའི་མི་འགྲོ་འོང་བྱེད་དགོས་རེད་པ། རྒྱལ་ས་ནས་མི་འགྲོ་འོང་བྱེད་ཀྱི་ཡོད་ན། ཝེ་ཀྲང་ཕྱི་ལ་ཐོན་ཡག་གོ་སྐབས་ཡོད་རེད། ཝེ་ཀྲང་ལ་རྨས་སྐྱོན་ག་འདྲས་ཕོག་ཡོད་མེད་ངས་ཤེས་ཀྱི་ཡོད། ཁོ་ལངས་རྗེས་འགྲོ་ཐབས་བྲལ་བ་རེད། ཉི་མ་འདི་གའི་ནང་ལ་ཉལ་སྡོད་མཁན་ཅི་ཡང་ཕྱིན་མི་འདུག་ཐེར་ཀི་དང་སྒམ་ལ་སོགས་པ་མི་བླུག་ཐུབ་ཡ། ཐ་ན་པུར་སྒམ་ཡིན་ནའི་ཁ་ཕྱེ་བྱས་རྩིས་ཞིབ་ནན་པོ་བྱེད་དགོས་པའི་བཀའ་བཏང་ཡོད། རང་ཤོད་དང་། ཝེ་ཀྲང་ཡང་སྙིང་ག་འདྲས་སེ་ཕྱིར་འོང་བ་རེད། ཁྱེད་རང་གིས་དངོས་གནས་མཁྱེན་འདོད་འདུག་གི། ཡོད་དོ་ཡོད། ཁྱེད་རང་གི་མིས་རྩིས་ཞིབ་ནན་པོ་ཞེ་དྲག་བྱེད་ཀྱི། ཡིན་ནའི་ལྷོད་གཡེང་ཤོར་ཤག་ཁྱོན་ནས་ཡོད་མ་རེད། དཔེ་ཆ་བཞག་ན། རྩིས་ཞིབ་ཁང་རང་ཉིད་ཀྱི་མི། ལམ་བདེ་པོ་ཡོད་མ་རེད། དམ་སེ་དམ་ཨ། ལགས། སུ་ཕྱིར་འགྲོ་མཁན་རེད། ཨོ། རྒན་ལགས་ལ་ཞུ་རྒྱུ། དོན་གྱི་ཁྱིམ་ནས་ཡི་གེ་འབྱོར། ངའི་གྱོད་དཔེ་སྙུང་གཞི་ཞེ་པོ་འདུག་ཟེར། བཟའ་མི་བུ་ཕྲུག་ཕ་ཡུལ་ལྟ་གར་འགྲོ་མཁན་རེད། རྩིས་ཞིབ་ཁང་གི་དོན་དག་གལ་ཆེན་པོ་སོང་ཙང་ང་རང་འགྲོ་ཐུབ་མ་སོང་། བྱས་ཙང་ཅ་ལག་མང་ཙམ་སྒུག་བྱས་ཕན་ཐོགས་ན་བསམ་བྱུང་། ཡིན་ད་ཡིན། གྲ་སྒྲིག་ཡག་པོ་བྱེད་ཤིག་ལགས། རང་གིས་ཤ་ཁྲོང་གི་ཟླ་བོ་སྒམ་ནང་ཝེ་ཀྲང་བཅུག་ཡག་འཇོན་ཐང་ཡོད་ཟེར་གྱི་ཡོད་པས་ཨ། ཧུམ། ང་ཡིད་ཆེས་མ་སོང་། ཤ་ཁྲོང་གི་ཟླ་བོ་ནི་ཝུ་ཏང་གྲུབ་མཐའ་ནས་ཆད། ཁ་སང་རྒྱལ་ས་ནས་བྲལ་དུས། མིང་ལ་ལི་ཤའོ་ཡའོ་ཟེར་བའི་སྤུན་གྲོགས་ཅིག་རོགས་ལ་ཡོད་རེད། ལི་ཤའོ་ཡའོ་ཟེར་མཁན་དེ་རྒྱལ་ཁམས་ཅིག་རེད་ཤག་དེ་སྔ་ཅང་ཙུའུ་མནའ་མཐུན་གྱིས་རོགས་བྱེད་མྱོང་། རྒྱལ་སའི་ཡུལ་ཟོག་སྒམ་གང་ལང་ཀྲོའུ་ལ་འཁྱེར་རོགས་ཟེར་ཡག་དོན་ཆུང་ལ། ཁོ་པས་བསམ་བློ་ཙམ་མ་བཏང་བར་ཁས་བླངས་སོང་། མ་ཟད། མི་ཚང་མས་རྩིས་ཞིབ་ཁང་ནི་དེ་སྔ་ནང་བཞིན་དབང་ཆ་འཕྲོག་རྩོད་ནང་ལ་ཞུགས་མེད་པར་བརྩི་གི་ཡོད་རེད། རྒྱལ་ཁམས་འགྲིམ་མཁན་ཞིག་གིས་འགོ་གཙོ་ཤ་ལགས་ཡས་གཡུས་ཝང་ཕྱོགས་ལ་ལངས་ནས། ངའི་ཁ་གཏད་ལ་ལངས་པ་ག་ནས་ཤེས་པ། མི་ཤོག་མི་ཤོག་ལགས་ཡོད། འགོ་གཙོ་ཤ་ལགས། བཀའ་མངགས་གནང་ཡ་ག་རེ་ཡོད་ན། འགོ་གཙོ་ཤ་ལགས། ད་སྐུ་ལས་སྐྱོན་དགོས་མ་རེད། ཝེ་ཀྲང་རྒྱལ་ས་ནས་ཐོན་རྗེས་ཉི་མ་གཅིག་ཕྱིན་ཤག་རྒྱ་ཡངས་པའི་རྒྱལ་ཁམས་ལ་ཁྱེད་རང་གིས་གོ་བ་ཚད་ག་ཐད་ག་དེ་ལས་གཡུག་བཞག་ན། བུ་ཡུས་ཅིན། རྒྱལ་མཆོག་ཨ་ཙི། ཉིན་གཅིག་ལས་མ་ཕྱིན་པ་ཡང་ང་དྲན་བྱུང་ངས། ཤོད་དང་ཤོད་དང་། དེ་རིང་ང་རང་གཉིས་རོལ་དབྱངས་ཉན་ག་བྲོ་གར་ལ་ལྟ་ག་རྒྱལ་མཆོག་ཡ། རྐྱང་ཙི་ཀུམ་ཙི་བྱེད་ག་བྱེད། ངས་ཉེ་འཁོར་མི་དེ་གས་མར་ཕུད་ན་མ་གཏོགས་བཞེས་མཁན་མིན་པས་ཨ། ཨ་ཙི། ཏུ་སྟ་དེ་དངོས་གནས་དོན་དག་ཡོད་པ་འདྲ། མར་རྒྱུགས། ལགས། སྡོད་དང་། ཤོད་ཤིག་རྒྱལ་མཆོག་གིས་མཁྱེན་གྱི་ཡོད་ཀྱི་རེད། གོང་མ་མཆོག་གིས་ཅིན་ཝང་གློ་བུར་དུ་ཕོ་བྲང་ནང་བཅུག་བཞག་པ་འདྲ། རང་གིས་དོན་དེ་ཇུས་གཏོགས་བྱེད་ག་བྱེད། ད་འོ་ན་ཁྱེད་རང་ཚོ་ཡན་ཚང་ཨེ། དོན་དེ་ཡན་ཚང་དང་འབྲེལ་བ་ཡོད་མ་རེད། ཡིན་ནའི་ཅིན་ཝང་ཕོ་བྲང་ནང་བཅུག་བཞག་ཡག་རྒྱུ་མཚན་དེ་ང་གནས་ཚུལ་བདེ་པོ་ཁྱོན་ནས་མི་འདུག་བཅུག་བཞག་ཡག་གི་རྒྱུ་མཚན་ཨེ། ཕོ་བྲང་ནང་ནས་རྒྱུ་མཚན་ཁ་གསལ་ལབ་མི་འདུག་གཞུང་སའི་ཐོག་ལས་བཤད་སྲོལ་ཅི་རིགས་འདུག་མཐར་གཏུགས་ནས་བཤད་ན། རྩིས་ཞིབ་ཁང་ནས་གྱེན་ལོག་ཉེས་ཆད་ཅིག་བརླགས་ཙང་རེད། གནས་ཚུལ་དེ་འདྲས་ཅིག་ཡོད་རེད། རྩིས་ཞིབ་ཁང་ནས་ཁྲི་ཡན་གྱེན་ལོག་པ་ཝེ་ཀྲང་བཟུང་། ཚ་འདྲི་མ་བྱས་གོང་ཇག་པ་ཁག་ཅིག་གིས་བཙན་པོས་འཕྲོག་བཞག་ཤ་ཅང་གིས་ཅིན་ཝང་གིས་བཀོད་པ་བཏང་བ་རེད་ཟེར་ལབ་ཤག་གོང་མ་མཆོག་ཐུགས་ཁེལ་བཞེངས་རྗེས། ཅིན་ཝང་ཤག་ནས་འདོན་མི་ཆོག་པ། ཤ་ཅང་གིས་བརྟག་དཔྱད་བྱས་པའི་འབྲས་བུ་བསྐུར་བཅུག་ཤག་ རྩད་ཞིབ་ཁང་གིས་གྱེན་ལོག་ཉེས་ཅན་པ་བརླགས་པའི་རྗེས། ཅིང་ལིང་གི་རྒྱལ་སྒོ་ཞིག་ལ་མི་དེ་པར་སྦྱར། ཨ་ལས། རྒྱལ་སྒོ་ནས་ཐོན་མཁན་ཚང་མ་རྩད་ཞིབ་ནན་པོ་བྱེད་ཀྱི། ང་ཡང་དེ་རིང་དེར་སླེབས་བྱུང་། བསམ་ཡུལ་ལས་འདས་པ་ཞིག་ལ། ཨ་ཙི། བསམ་ཡུལ་ལས་འདས་པ་ག་རེ་འདུག་རྒྱལ་པོ་མཆོག་གཟིགས་དང་། རྒྱལ་པོ་མཆོག་གཟིགས་དང་། མི་དེ། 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 རང་གིས་མི་དེ་ཁ་སང་གི་མི་དེ་རེད་ཤག་ཟེར་གྱི་ཡོད་པས་ཨ། ངས་བྱས་ན་མི་ད་ག་རེད། དངོས་གནས་ད་ག་རེད་ཤག་ཨ་ཅག་ཤག་གཏོང་གིས་དེ་ཉིན་ཀ་སྲང་ལམ་ནང་ནས་བཟུང་པའི་ཉེས་ཅན་དེ་ཁོ་རེད་ཤག་འདི་ཁྱད་མཚར་ཚ་ལ། གལ་སྲིད་ཅིན་ཝང་ཧེས་བཀོད་པ་བཏང་རྗེས་རྩད་ཞིབ་ཁང་ནས་འཕྲོག་རུ་བཅུག་ཡོད་ན། མི་དེ་ཤག་གཏོང་དང་མཉམ་པོ་ག་འདྲས་སེ་སླེབས་པ་རེད། དོན་དག་གང་ཡང་མེད། མར་རྒྱུགས་ཤིག་ལགས། འགོ་གཙོ་ཤག་ལགས། ཁྱེད་རང་གིས་དགོངས་པ་བཞེས་པས། ཁྱེད་རང་གིས་ང་ཟིང་པ་ཕུད་ཀྱི་ཡོད་པ་ཤེས་བཞིན་དུ། ངས་བྲོས་ཡོད་མ་རེད་ལ། གབ་ཡོད་མ་རེད། ག་རེ་ཡིན་མིན་ཁྱེད་རང་གིས་མཁྱེན་སོང་ངས། ངས་རང་ལ་ཁག་པོ་བཟོ་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད། ཁྱེད་རང་གིས་ང་ཁག་པོ་ག་རེ་བཟོ་ཐུབ་པ། མ་ཟད་ང་ཡིས་ཁྱེད་རང་ལ་ཞེད་དགོས་གལ་མི་འདུག་ལུས་ཤུགས་ག་གེ་མེད་པའི་ཡོན་ཏན་པ་ཞིག་ལ། ངས་ཚོད་འཛིན་བྱེད་ཐུབ་མ་རེད་བསམ་གྱི་འདུག་གས། ཤེད་ཤུགས་ལ་བལྟས་ན། ཁྱེད་རང་གིས་ཞུ་ཐེངས་གཅིག་ལ་ང་ཐེ་ཚོམ་བྱས་ཏེ་བཟོས་གནང་གི་རེད། ཡིན་ནའི་ང་རྩད་ཞིབ་ཁང་ནང་ཤི་བ་ཡིན་ན། གོང་མ་མཆོག་གིས་དགོངས་པ་ག་རེ་བཞེས་མིན་མ་ཞུས་ནས། ཅང་ཙོའུ་མནའ་མཐུན་གྱི་སྤུན་གྲོགས་ཚོས་ཁྱེད་རང་ཐར་པ་གཏོང་མ་རེད། མ་ཟད་ང་རྒྱལ་ཁམས་ཐོག་ལ་སྐད་གྲགས་གང་འཚམ་ཡོད་ཙང་། མནའ་མཐུན་གྱི་སྤུན་གྲོགས་ཕུད་པའི་གྲོགས་པོ་མང་པོ་ཡོད། མ་གཞི་འགོ་གཙོ་ཤག་ལ་དབང་ཤུགས་ཆེན་པོ་རེད་དེ། རྒྱལ་ཁམས་པ་གང་སར་གནས་ཡོད་ཙང་། ཁོ་ཚོས་ཤི་མ་ཕམ་བྱས་ན། རྩེད་མོ་ཁྱོན་ནས་མ་རེད་ད། འགོ་གཙོ་ཤག་ལགས། ངའི་སྲོག་གི་དོན་དུ། རྒྱལ་ཁམས་ཧྲིལ་པོས་ཁྱེད་རང་རྗེས་འདེད་གཏོང་རུ་བཅུག་གི། ང་གསོན་པོ་བཞག་ན་ཁྱེད་རང་ལ་ཕན་ཐོགས་ཡོད་རེད་ལ། ཁྱེད་རང་གིས་མཁྱེན་འདོད་ཡོད་པའི་དོན་དག་མང་པོ་ཞིག་མཁྱེན་གྱི་རེད། ད་དུང་དོན་དག་ཅིག་གསལ་པོ་རེད། ང་རང་གཟུགས་པོ་སྐྱོ་པོ་བྱས་རྩད་ཞིབ་ཁང་གི་ཁྲིམས་གཅོད་གང་ཡང་བཟོད་ཐུབ་ས་མ་རེད། ག་རེ་དྲིས་ན་ནས་ངས་ལན་ད་ག་ཞུས་ཆོག་ཡིན་ནའི། ངས་ཞུས་པ་དེ་ཚོས། ཁྱེད་རང་ལ་ཕན་ཐོགས་ཡོད་མིན་ཤེས་མ་སོང་། གང་ལྟར་ཁྱེད་རང་གིས་ང་ཚོད་འཛིན་ཐུབ་མ་རེད་ལ། གོང་མ་མཆོག་གི་སྐུ་མདུན་ལ་ར་སྤྲོད་བྱེད་གར་ཁྲིད་ཕོད་མ་རེད། གང་ཡིན་ཟེར་ན། ངས་གོང་མ་མཆོག་སྐུ་མདུན་ལ་ཁྱེད་རང་ལ་གནོད་པའི་སྐད་ཆ་བཤད་ཡོང་དགོངས་ཀྱི་ཡོད་རེད། སུའུ་ཀྲང་། ང་རླུང་ལངས་ན་རང་ལ་ཕན་ཐོགས་ཡོད་མ་རེད་ད། རང་ད་ལྟ་ངའི་ལག་པར་ཡོད་ཙང་ངས་ག་རེ་བྱེད་སྙིང་འདོད་འདོད་ཞིག་འདི་རང་གི་སེམས་ལ་ངེས་པ་བྱེད་ཤིག་འགོ་གཙོ་ཤག་ལགས། འདི་ངས་ཤེས་ཀྱི། བཀོད་པ་ག་རེ་བཏང་ཡ་ཡོད་ནའི་ཁྱེད་རང་གསུངས་དང་། ངས་གཞན་དག་རེ་བ་བྱེད་ཀྱི་མེད། རང་གིས་སྐད་ཆ་དྲང་པོ་ཚིག་ཁ་ཤས་བཤད་ན་འགྲིག་པ། འགོ་གཙོ་ཤག་ལགས། ངས་ད་ལྟ་ཞུས་པ་ཚང་མ་དྲང་གཏམ་ཡིན། ངས་དངོས་གནས་ཅིན་ཝང་དང་གཉེན་སྒྲིག་བྱས་ཝེ་ཀྲང་བསྐྱབས་པ་ཡིན། ངས་ད་དུང་མི་ལྔ་བཅས་ཁྱེད་རང་ཉར་བཅུག་པ་ཡིན། དེ་ཚོ་ཚང་མ་དྲང་གཏམ་ཡིན། མེ་ཁྲང་སུ། ངས་ལབ་ཡག་རང་གིས་མགོ་ཚོས་ཀྱི་རེད། རང་གིས་ཅིན་ཝང་བདམས་ཡག་ག་རེ་ཡིན་པ། ཅིན་ཝང་བདམས་ཡག་ག་རེ་ཡིན་པ་ལ། ལྷ་སའི་ཟུར་པ་དང་གཡུས་དབང་དང་བསྡུར་བ་ཡིན་ན། ཅིན་ཝང་ཡག་ཤོས་རེད། ཅིན་ཝང་ཡག་ཤོས་རེད་ཨེ། མ་རེད་པས་ལགས། མ་གཞི་བྱས་ན་རང་གིས་སུ་གཅིག་གདམ་དགོས་ཡ་ཡོད་མ་རེད། ཤོག་ཁ་ཆེ་ཤོས་སྐྱོང་མཁན་གྱི་ཅང་ཙོ་མེ་ལའང་ཁེ་གྲགས་གཉིས་ཀ་ལྡན་ཙང་། བག་ཕེབས་པོས་རྒྱལ་ཁམས་འགྲིམ་ནི་ཚེ་གང་སྣང་བ་སྐྱིད་པོ་བསྡད་ཆོག་རེད། ཡིན་ནའི་རང་གིས་རྒྱལ་སའི་ཟིང་འདི་ནང་འཛུལ་ཡག་ག་རེ་ཡིན་པ། ག་རེ་ཆེད་དུ་རེད། རྒྱལ་མཆོག་ཡང་མིན་ན་ངས་ཁྱེད་རང་ལ་ཕྱག་རོགས་ཞུས་པ། ཨ་ཙི་རང་ག་རེ་བྱེད་ག་འགྲོ་ག་དོན་དེ་ཟིང་ཚ་རུ་འགྲོ་གི་རེད། གོང་མ་མཆོག་མ་གཞི་ནས་ཐུགས་དོགས་ཚ་བོ་བྱས། ཡན་ཚང་འདོད་ན་རང་ལ་གནོད་སྐྱེལ་གི་རེད་ད། ཡིན་ནའི་རྒྱལ་མཆོག་འདི། ཕོ་བྲང་ནང་ཕྱིན་རྗེས་དྲང་གཏམ་ཚིག་གཅིག་གཉིས་བཤད་ཡ་ཙམ་རུ་ཉན་གི་ནི་ཡོད་མ་རེད། ཇོ་ལགས་ཀྱིས་ངས་ཞུས་པ་གསན་གི་རེད། ཐུགས་ཡིད་མ་ཆེས་ནས་ག་རེ་བྱེད་རྒྱུ་ཡོད་རེད། ཐུགས་ཡིད་མ་ཆེས་ནས་ཞུ་གི་ཡིན། རྗེས་ལ་ཇུས་གཏོགས་བྱེད་གི་མེད་ལ་བྱེད་ཐུབ་ཡ་ཡོད་མ་རེད། རྒྱལ་མཆོག་དོན་དེ་ལན་པ་གང་ཡོད། གལ་སྲིད་དེ་ཉིན་ཀ་ངས་ཁྱེད་རང་བུ་མོ་ཀུང་ཡུས་ལ་གཟིགས་ག་ཁྲིད་མེད་ན། ཁྱེད་རང་གིས་སྟབས་འཁེལ་བྱས་དོན་དེ་གཟིགས་མ་རེད། ཨ་ཙི་འདི་རང་དང་འབྲེལ་བ་ག་རེ་ཡོད་རེད། ངས་དོན་དེ་ཇོ་ལགས་ལ་ཇི་མ་ཇི་བཞིན་ཞུས་ན་ང་རའི་གནས་བཟོད་བདེ་པོ་ཡོང་པ། རྒྱལ་མཆོག་ཐད་ཀར་གྲ་སྒྲིག་ཚར་སོང་། ཨོ་ཡ། ད་རང་ལོག་རྒྱུགས། ང་མ་མཐོང་བ་རྩིས་ཤོག་རྩད་ཞིབ་ཁང་གི་ཉུལ་མ་གང་སར་ཡོད་ཙང་། ང་རྒྱལ་སར་ག་འདྲས་སེ་ཡོང་མིན་འགོ་གཙོ་ཤག་ལགས་ཀྱིས་མ་མཁྱེན་པ་ཨ་ཡོད་ན། གྱི་ལིན་ཤེས་ལྡན་པ་རག་ན་གནམ་འོག་ཐོབ་ཟེར་སྲོལ་ཡོད་རེད། དང་ཐོག་མ་རང་དངོས་གནས་ལྷ་སྲས་ཟུར་པ་དང་ཡུས་ཝང་གི་སུན་པོ་བཟོས་རྗེས་ཐབས་ཤེས་མེད་ཙང་རྒྱལ་སར་ཡོང་བ་རེད་བསམ་བྱུང་། ཡིན་ནའི་ད་རེས་འཛིང་པའི་རྗེས་ལ་ངས་ཐག་བཅད་བྱས་བཤད་ཆོག་འདི་ཁུངས་ལུང་མེད་པ་རང་རེད། རང་གི་བློ་རིག་དང་བྱས། གཞུང་སའི་ཟིང་ནང་འཛུལ་འདོད་མེད་ན། སུས་རང་ཐད་ཀར་བཏང་ཐུབ་ཀྱི་རེད། འགོ་གཙོ་ཤག་ལགས་ཀྱིས་བསྔགས་བརྗོད་གནང་བ། གུས་པས་ཐུགས་རྗེ་ཆེ་ཞུ་གི་ཡིན། རང་རྒྱལ་སར་ཡོང་རྗེས་ཡང་སྙིང་ག་རེ་དགོས་འདོད་འདུག་དཔོན་གནས་ཐོབ་པ་དང་། གནམ་འོག་ལ་ཁ་ལོ་བསྒྱུར་བའི་དབང་ཤུགས་རེད། ཡང་ན་མཚན་སྙན་གྲགས་རེད། ཁྱེད་རང་གིས་གསུང་ཡག་གསུམ་པོ་དེ་གས་ང་དགོས་ཡོད་ཞུས་ན་ཡོང་གི་རེད་པས། ཡང་མིན་ན། རང་གཞན་དག་ཅིག་གི་དོན་དུ་རེད། གཞན་དག་དམིགས་ཡུལ་ངོ་མ་ཞིག་གི་དོན་དུ་རེད། དམིགས་ཡུལ་དེ་ཅིང་ཝང་གིས་མ་གཏོགས་འགྲུབ་ཐུབ་ཀྱི་མ་རེད། རེད་མ་རེད། རྒྱལ་སྤྱི་ལ་ཕོ་བྲང་ནང་ཐེབས། སྤྱི་ཁྱབ་བཀོད་འདོམས་མང་ལགས་གྲ་སྒྲིག་གནང་རོགས་ཞུ། ལགས་སོ། འགོ་གཙོ་ཤག་ལགས་ཀྱིས་བྱས་ན་དམིགས་ཡུལ་འདི་དང་། དབུས་ཀྲང་ཁྲོ་ཡག་དབར་འབྲེལ་བ་འདུག་གས། འབྲེལ་བ་ཡོད་དང་ཡོད། རང་གི་བློ་རིག་ལ་བལྟས་ན། དབུས་ཀྲང་གི་དོན་དེའི་ཐད་ཇུས་ཡག་ཤོས་དེ། ཁ་ཡ་མ་བྱེད་ཡ་དེ་ཡིན་པ་གསལ་པོ་ཤེས་ཀྱི་རེད། ཡིན་ནའི་སྨྱོ་ཁམས་དང་ཁུངས་ལུང་མེད་པའི་བྱེད་སྟངས་ནི་ལུགས་དང་འགལ་བའི་ཉེས་མིང་ལ་མ་ལྟོས་པར་བཙན་པོས་བཙོན་ཁང་བཅོམ་ཡ་དེ་རེད། རང་གིས་ཐབས་སྡུག་ཤོས་དེ་གདམ་ཡ་ག་རེ་ཡིན་པ། གང་ཡིན་ཟེར་ན་ངས་ཅིང་ཝང་བཀག་ཐུབ་མི་འདུག་བཀག་མ་ཐུབ་ན། ངས་ཁོང་ལ་ཕྱག་རོགས་གང་ཡོང་ཞུ་རྒྱུ་རེད། གལ་སྲིད་ལམ་ལྷོང་བྱུང་ན། ཅིང་ཝང་གིས་ང་ཐུགས་བློས་སྦྱིན་གྱི་ན། ཅིང་ཝང་གཤགས་ལས་ངའི་གོ་བབ་དེ་སྔ་དང་འདྲ་གི་མ་རེད། ད་ག་རེད་པས། ད་དུང་རྒྱུ་མཚན་གཞན་དག་ཅིག་ཡོད། ག་རེ་རེད། གདེང་ཚོད་ཡོད་ཙང་ཡིན། ངས་ཇུས་ཐབས་སྡུག་ཤོས་དེ་བདམས་པ་ཡིན་ནའི་ཁྱེད་རང་ལ་རྒྱལ་ཐུབ་པའི་གདེང་ཚོད་ཡོད་ཙང་ཡིན། རང་ལ་ཐོབ་པ་རེད་པས། བྱས་ན་ང་ཕམ་པ་རེད་པས། ད་ཆ་རང་ངའི་ལག་པར་ཡོད་པ་མ་བརྗེད་པ་བྱེད་ཤིག་ཧ། ང་རང་འདིར་ཡོང་འདོད་ཡོད་ཙང་ཡིན། ཁྱེད་རང་གིས་ང་ཕྱག་ལ་ག་ཚོད་ཉར་ཐུབ་སོང་ལྟ་དགོས་བསམ་བྱུང་། ད་དུང་ཁྱེད་རང་གིས་ང་ཁ་གཏད་ག་འདྲས་བྱེད་རྩིས་འདུག་ལྟ་དགོས་བསམ་བྱུང་། འདུག་སེ་ལྟ་དུས། རང་ལ་ཞེད་སྣང་འཚེར་སྣང་མེད་པ་འདྲ། མེ་ཁྲང་སོ། རང་ཤི་ཡག་ལ་ཞེད་ཀྱི་འདུག་གས། ཞེད་ཀྱི། མི་ཤི་ཡག་ལ་མ་ཞེད་ན་གསོན་པོ་བསྡད་བྱས་ག་རེ་བྱེད་དགོས་རེད། ད་ག་རེད། མི་ཤི་བ་ཡིན་ན་གང་ཡང་ཡོད་མ་རེད། སྲོག་གལ་ཆེ་ཤོས་རེད་ད། འདི་ག་རེ་ཡིན་མིན་རང་གིས་ཤེས་ཀྱི་ཡོད་པས། སྨན་ཡིན་གྱི་མ་རེད་པ། གནམ་གཤིས་གྲང་མོ་དེ་འདྲས་ལ་གངས་བབས་མ་ཡོང་བསམ་ས་འདུག་ལོ་གསར་གུང་གསེང་ལ་ཁྱེད་རང་གིས་འཚམས་འདྲིའི་ཡི་གེ་ཅིག་བསྐུར་ན་ད་ག་རེད། དེ་ཕེབས་དགོས་དོན་ཡོད་མ་རེད་པ། གོང་མ་མཆོག་གིས་ང་ཟུར་ཟ་གནང་། ངས་སྒྱིད་ལུག་བྱས་ཁུར་པོ་དེ་ཙམ་མི་འདུག་གསུང་གི་ཡོད་རེད། ཨ་ཙི། ཁྱེད་རང་སྒྱིད་ལུག་ཡིན་པ་མཁྱེན་ཤག་དེ་ཡག་པོ་རེད། མ་རྒྱུགས། དེ་རིང་ཕེབས་ཡག་སྐུ་དོན་ག་རེ་ཡོད་གསུངས་དང་། གུས་པས་དོན་དག་ཅིག་ཤེས་བྱུང་། གོང་མ་མཆོག་ལ་མ་ཞུས་པ་ཡིན་ན་གནས་བཟོད་བདེ་པོ་ཡོང་བ་མི་འདུག་ག་རེ། ཁྱེད་རང་ལ་སུས་ཕོག་ཐུག་བཏང་བྱུང་། མ་རེད་མ་རེད། མིས་ང་ཕོག་ཐུག་བཏང་བ་མ་རེད། དེ་ནི་ཚེས་5་ཉིན་གྱི་དོན་རེད། སྐབས་དེ་དུས་ངས་གལ་མི་འདུག་བསམ་བྱུང་། ཡིན་ནའི་ཉེ་ཆར་གནས་ཚུལ་ཟང་ངེ་ཟིང་ངེ་མང་པོ་ཐོན་ཡོང་། ངས་བལྟས་ནས་ཏག་ཏག་རང་བསྡད་ཀྱི་མི་འདུག་ཚེས་5འི་ཉིན། ཡང་སྙིང་གནས་ཚུལ་ག་ལྷག་འདུག་ག་ལེ་བྱས་ཁ་གསལ་གསུངས་དང་། མེའི་ཁྲང་སུའུ་རང་དེ་འདྲའི་བསྟན་བཤིག་ཚ་ལ། འདི་དངོས་གནས་སྨན་མ་རེད། དུག་རེད། ཁྱེད་རང་གིས་ང་དུག་སྐྱོན་གྱི། འདི་རང་ལ་རག་ལུས་ཡོད་རེད། དུག་འདིའི་མིང་ལ་སོལ་ནག་རིལ་བུ་ཟེར། ཟས་བཅད་ཉིན་7་སོང་རྗེས་དུག་ནུས་ཐོན་གྱི་རེད། ཉིན་7་ནང་ཚུད་ལ་དུག་སེལ་སྨན་ཟས་ན་ཤི་གི་མ་རེད། ངས་ཤེས་སོང་། གོང་མ་མཆོག་གིས་ང་བོས་གནང་དུས་ངས་ཞུ་ཡག་ཁྱེད་རང་ཐུགས་ལ་བབས་ན། ཁྱེད་རང་གིས་ང་དུག་སེལ་སྨན་གནང་། ཤི་མ་གཏོགས་ང་ཤི་རྒྱུ་ལས་ཡོད་མ་རེད། རེད་པ། ད་ག་རང་རེད། ངས་ག་རེ་ཡིན་ཟེར་ཁྱེད་རང་ལ་ཡིད་ཆེས་བྱེད་དགོས་རེད། དོན་དག་གྲུབ་རྗེས་ཁྱེད་རང་གིས་ཞལ་བཞེས་མ་གནང་ན། རང་ངའི་ལག་པར་ཡོད་ཙང་། ང་ཡིད་ཆེས་བྱེད་རྒྱུ་ལས་ཡོད་མ་རེད། ཞུ་སྟངས་གཞན་དག་ཅིག་བྱས་ན། དུག་སེལ་སྨན་རག་ཡག་ཆེད་དུ། ངས་ཁྱེད་རང་གིས་གསུངས་པ་ཉན་གྱི་རེད་དགོངས་ཀྱི་འདུག་གས། གལ་སྲིད་ངས་ཅིན་ཝང་ལ་བཅངས་པའི་ལྷག་བསམ་ཤི་ཡང་གནོང་འགྱོད་མེད་པའི་ཚད་ལ་སླེབས་ཡོད་ན། གང་ཡིན་ཟེར་ན་རང་གིས་ཅིན་ཝང་ལ་ལྷག་བསམ་མཚོན་ཆེད་རྒྱལ་སར་ཡོང་ཡོད་མ་རེད། སོ་སོའི་དམིགས་ཡུལ་ངོ་མ་དེ་བསམ་བློ་གཏོང་དང་། མ་གཞི་དམིགས་ཡུལ་དེ་ག་རེ་ཡིན་མིན་ངས་ཤེས་མ་སོང་། ཡིན་ནའི་རྔམ་བརྗིད་མ་གཏོགས་ངས་ཤེས་ཀྱི་རེད། ཁོ་ཚོ་ཤག་ལ། ཁྱེད་རང་གིས་རིགས་འདེད་དེ་འདྲས་ཤིག་གནང་། ངས་གོང་མ་མཆོག་སྐུ་མདུན་ལ་ཁས་མ་ལེན་པ་ཅིག་མ་རེད་དགོངས་ཀྱི་མི་འདུག་གས། བཟང་པོ་མི་འདུག་ངས་རང་ཤུགས་སུ་གྲ་སྒྲིག་ཨང་གསར་བྱས་ཡོད། འདི་འདྲའི་རྩ་རླུང་གི་ཤུགས་ལ། རྩ་རླུང་མཁས་པ་མེད་ན་སྒྲུབ་ཐུབ་ཡག་ཡོད་མ་རེད། རང་གིས་གོང་མ་མཆོག་གི་སྐུ་མདུན་ལ་སྐད་ཆ་གང་བྱུང་མང་བྱུང་བཤད་པ་ཡིན་ན། སྐད་ཆ་བཤད་མ་ཚར་གོང་རང་ཡང་འདི་ནང་བཞིན་ཆགས་ཀྱི་རེད། གོང་མ་མཆོག་སྐུ་མདུན་ལ་ང་གསན་གནང་གི། རྩ་རླུང་སོང་ཙང་ང་གཉིས་བར་ལ་བར་ཐག་ངེས་ཅན་ཡོད་རེད། རང་ལ་ཐུག་ཚད་མ་བྱས་པར་ངས་བསད་ཤག་ཟེར་ཡ་ཡོད་རེད་པས། ངས་དྲག་རྩལ་མ་ཤེས་ཙང་འགོ་གཙོ་ཤག་ལགས་ཀྱིས་ཨོ་ཡོན་བཤད་གནང་གི། ཁྱེད་རང་རྩལ་ལག་དེ་འདྲས་ཤིག་གིས་མིས་མ་ཤེས་པ་ང་གསོད་ཐུབ་མ་རེད། འདི་གཅིག་པུས་ཡོང་ཡག་ཡོད་མ་རེད། མ་བརྗེད་པ་བྱེད་ལ། སྐབས་དེ་དུས་རང་གིས་སོལ་ནག་རིལ་བུ་ཟས་ཚར་བ་རེད། ངས་རྩ་རླུང་སྤྱད་དེ་ག་ལེ་ལ་རང་གི་རྩ་མིག་བཀག་ན་སོལ་ནག་གི་དུག་གིས་འཕྲལ་དུ་ནུས་པ་ཐོན། སྐད་ཆ་ཐོས་པ་ཚིག་གཅིག་བཤད་ཡག་མ་བྱུང་གོང་རང་རྐྱེན་ལམ་དུ་འགྲོ་གི་རེད། གོང་མ་མཆོག་སྐུ་མདུན་ལ་མི་བསད་པ་ཡིན་ན་ཁོང་གིས་རྩད་ཞིབ་བྱེད་ཀྱི་རེད། རྩད་ཆོད་ཀྱི་མ་རེད། རང་གི་ལུས་པོའི་སྟོད་སྨད་ལ་རྨ་གང་ཡང་མེད་པ། མཐར་ཐུག་རང་གིས་དུག་ཟས་རྗེས་རང་ཤི་བརྒྱབ་ཤག་ཟེར་གྱི་རེད། ཁྱེད་རང་གིས་དུག་བརྒྱབ་པའི་ཐུགས་དོགས་གནང་མ་རེད་པས། ངས་རང་ལ་དུག་བརྒྱབ་རྗེས་བསད་དགོས་བསམ་ན་རྩད་ཞིབ་ཁང་ལ་དུས་ཚོད་དང་གོ་སྐབས་ཡོད་རེད། ཕོ་བྲང་ནང་ལ་ཁྲིད་རྗེས་གོང་མ་མཆོག་སྐུ་མདུན་ལ་བསད་དགོས་ཡ་ཡོད་རེད་པས། འདི་འདྲས་བྱས་ན་ང་ཕན་ཐོགས་ག་རེ་ཡོད་རེད། འདུག་སེ་ལྟ་དུས་ང་ཤི་རྒྱུ་ལས་མི་འདུག་མ་ཤི་ཡག་གི་གོ་སྐབས་ཡོད་རེད། སྐད་ཆ་ག་འདྲས་བཤད་དགོས་མིན་བསམ་བློ་ཡག་པོ་ཞིག་གཏོང་། ཤག་གདོང་ཨེ། ཤག་གདོང་ཡིན་པ་ཁྱེད་རང་གིས་གསལ་པོ་གཟིགས་ ཁོ་མོས་གདོང་བསྒྱུར་མི་འདུག་ལ་གདོང་བཀབ་མི་འདུག་ ངས་བལྟས་པ་ཙམ་གྱིས་ངོ་ཐག་ཆོད་བྱུང་། གྱེན་ལོག་ཇག་པས་ཞལ་ལྕེ་བཀག་ནས་འཕྲོག་པའི་ཉེས་ཅན་པ། ཤ་དུང་ལག་པ་ག་འདྲས་སེ་རག་པ་རེད། ད་དུང་སྲང་ལམ་ནང་ནས་ལྐོག་ཏུ་གནས་གཞན་ལ་དབོར། རྩད་ཞིབ་ཁང་གིས་ཡང་སྙིང་ག་རེ་བྱེད་རྩིས་ཡོད་ན། གུས་པས་མགོ་ཚོས་མ་སོང་། ཡིན་ནའི་ང་རས་མཐོང་པའི་དོན་དེ་ཁྱེད་རང་ལ་ཞུ་དགོས་རེད་པ། ཕྱུག་པོ་མ་ཡོང་པའི་ཆེད་དུ་ཁྱེད་རང་གིས་ཤ་དུང་ཕོ་བྲང་ནང་ལ་འབོད་བྱས་བཀའ་འདྲི་གནང་ན། ཁོ་མོས་འགྲེལ་བཤད་གསལ་པོ་ཞུས་ཡོད། ཀའོ་ཀྲང་། ལགས་ཡོད། རྩད་ཞིབ་ཁང་ལ་མི་ཞིག་གཏོང་དང་། ལགས། མ་རེད། རྒྱུགས། མང་ཀྲི། སྐད་གཏོང་ཞིག་དང་། མེའི་ཁྲང་སུ། རང་གིས་སྤོས་རྐང་གཅིག་སྦར་བའི་དུས་ཚོད་སུ་བསམ་བློ་བཏང་སོང་། ད་གསལ་པོ་བྱུང་སོང་ངས། ཤི་གསོན་གྱི་གདམ་ཁའི་ཐད་ལ། སྐྱེས་བུ་དམ་པས་ནོར་ཉེས་ཤོར་གྱི་ཡོད་རེད། ང་ད་ཡིན་དེ་ཡིན། སྐྱེས་བུ་དམ་པས་ཤི་རྒྱུ་བདམས་མྱོང་ཡོད་མ་རེད། ཁོ་ཚོས་མི་གཞན་དག་ཤིར་བཅུག་གི་རེད། གསོན་ནག་རི་བོ་དེ་ཟད་ཚར་སོང་ན་རང་གིས་གཞི་ནས་གསོན་པོ་བསྡད་ཡག་གལ་ཆེན་པོ་ཡིན་པ་ཤེས་ཀྱི་རེད། འགོ་གཙོ་ཤ་ལགས། ང་ཁྱེད་རང་ཕྱག་ལ་ཡོད་ཙང་། ཐུགས་དེ་ངས་མ་ཟ་ཀ་མེད་ཡིན་པ་འདྲ། ཨ་ལེ་བཞུགས་དང་བཞུགས་དང་། ང་རས་ཟས་ཆོག་ང་ན་ཉིན་འཇམ་ཙམ་ཡིན་ད། ཁ་ཏི་ཡོད་ན་མེད་ན། མེའི་ཁྲང་སུ། རང་གིས་དུས་ཚོད་བཀག་བྱས་ཆོག་ག་རེ་ཡོད་རེད། འདི་རྩད་ཞིབ་ཁང་རེད་ད། སུས་རང་སྐྱག་པ་ཡོང་གི་རེད། ཧ་གོ་ཡ་ཡོད་མ་རེད། ཅིག་བྱས་ན་སྐྱག་པ་ཡོང་ཉེན་ཡོད་འགྲོ། ངས་དུས་ཚོད་ཏོག་ཙམ་བཀག་ཐུབ་ནའི་ཐུབ་པ་རེད་པ། རི་བོ་དེ་ཟད་པའི་རྗེས་ལ། ང་ཁྱེད་རང་གི་ལག་རྩེད་རྩེ་སར་གྱུར། ཁྱེད་རང་གིས་ག་རེ་གསུངས་ནའི་དེ་བཞིན་ལབ་རྒྱུ་རེད། ཚོར་སྣང་དེ་འདྲའི་སྐྱིད་པོ་ཡོང་མི་འདུག་རང་གིས་གནས་ལུགས་དེ་ཤེས་ན། སྤྱང་ཀི་ཡོད་པའི་རྟགས་རེད། ངས་ཤེས་པ་ཡིན། རྩད་ཞིབ་ཁང་གིས་ཁ་གཏད་གཅོག་མ་ཐུབ་པའི་ཉེས་ཅན་པ་ཡོད་མ་རེད། རང་གིས་ཡང་མེད་ན་ངའི་ཁ་ལ་ཉན། ཡང་མེད་ན་ཤི་རྒྱུ་རེད། འགྲོ་ལམ་གསུམ་པ་དེ་ཡོད་མ་རེད། འདུག་སེ་ལྟ་དུས་ངས་འགོ་གཙོ་ཤ་ལགས་ལ་གཡབ་ཆུང་བྱས་ཤག་སྔ་ས་ནས་གྲོས་བྱས་ན་ཡག་པོ་ག་འདྲས། མེའི་ཁྲང་སུ། རང་གིས་ཆུ་ཐབས་སྡུག་དེ་བདམས། ཅིན་ཝང་ལ་རོགས་བྱས་ཝེ་ཀྲང་བསྐྱབས་པ་ནས་བཟུང་། རང་གི་གོམ་པ་རེ་རེར་ཉེན་ཁ་ཆེན་པོ་ཆེ། སྐྱིད་པའི་ཉི་མ་མེད་པ་གཏན་འཁེལ་རེད་པ། འགོ་གཙོ་ཤ་ལགས། ངས་ད་དུང་ཁྱེད་རང་ལ་བཀའ་འདྲི་ཞུ་ཡག་ཅིག་ཡོད། གུས་པས་གོང་མ་མཆོག་ལ་གུས་ཕྱག་ཞུ། ཡར་ལོངས། གོང་མ་མཆོག་བཀའ་དྲིན་ཆེ། གོང་མ་མཆོག་གིས་གསུངས་ན་སྐུ་མདུན་ག་རེ་ཡོད་ན། མང་ཀྲི། རང་རྩད་ཞིབ་ཁང་ལ་ཕྱིན། ཤ་དུང་ངའི་སར་ཁྲིད་ཤོག་དང་། ཤ་དུང་ལ། སེམས་ལ་ཞོག་ཨ། མགྱོགས་པོ་ཕྱིན་རྗེས་གསང་བ་བྱས་ནས། རྒྱང་ཁྱོན་ནས་ཉན་གི་མ་རེད། ཤ་དུང་ཐུག་སོང་ན་མི་སུ་གང་དང་འབྲེལ་འདྲིས་བྱེད་རུ་མ་བཅུག་ལྷག་པར་དུ་ཤ་ཆང་དང་། གུས་པས་བཀའ་བཞིན་ཞུ། ཁྱེད་རང་གིས་ད་གིན་ང་ཅང་ཙོའུ་ལ་བག་ཕེབས་པོ་བྱས་མ་བསྡད་པ། རྒྱལ་སའི་དུས་ཟིང་ནང་ལ་འཛུལ་ཡག་ག་རེ་ཡིན་ན་ཟེར་དྲིས་གནང་བྱུང་། ངས་ཁྱེད་རང་ལ་བཀའ་འདྲི་ཞུ་ཡག་ཅིག་ཡོད། རིམ་བྱུང་རྩད་ཞིབ་ཁང་གིས་དབང་ཆ་འཕྲོག་རྩོད་ནང་ཐེ་ཇུས་མ་བྱས་པར་གོ་བབ་མཐོན་པོ་ཆེད། གོང་མ་མཆོག་གིས་ཁྱེད་རང་ལ་ཐུགས་བློས་བྱིན་གྱིས་གནང་གི་ཡོད་རེད། ཁྱེད་རང་གིས་དབང་ཆ་འཕྲོག་རེས་ཀྱི་རྙོག་དྲའི་སྒམ་ཆུང་ནང་ལ་འཛུལ་གནང་ཡག་ག་རེ་ཡིན་ན། གྱེན་ལོག་ཇག་པ་བཟུང་ཡག་དེ་རྩད་ཞིབ་ཁང་གི་འགན་འཁྲི་རེད་ལ། གོང་མ་མཆོག་ལ་ལྷག་བསམ་མཚོན་ཆེད་ཡིན། བྱས་ན་ཁྱེད་རང་གིས་ཝེ་ཀྲང་བཙོན་ཁང་ནང་ལ་བཅུག་ལོ་གསར་ཚར་རྗེས། དྲུང་ཆེ་ཚོགས་དུས་བཀའ་ལུང་ཞུས། ཁོ་པ་སྲོག་ཐོག་བཏང་བཞག་ན་ད་ག་རེད་པ། སྐུ་ལས་འདི་འདྲས་བསྐྱོན། ཇུས་གཞི་འདི་འདྲས་ཤིག་བཏིང་ན། ཅིན་ཝང་སྙི་རུ་ཚུད་བཅུག་ཡག་ག་རེ་ཡིན་ན། མི་ངན་གྱི་གདོང་རིས་ངོ་མ་འདི་མངོན་ཐབས་བྱེད་ཡག་ཨེ། གོང་མ་མཆོག་ལ་ལྷག་བསམ་མཚོན་ཆེད་ཡིན། ཁྱེད་རང་གིས་བཀའ་མོལ་དྲང་པོ་གསུང་གི་མི་འདུག་ཡིན་ནའི་གལ་ཡོད་མ་རེད། ངས་ད་ག་སེ་བཀའ་འདྲི་ཞུས་པ་ཡིན། དོན་དངོས་ཐོག་ངའི་སེམས་ནང་ལ་གསལ་གསལ་ཏིང་ཏིང་ཤེས་ཀྱི་ཡོད། རང་གིས་ག་རེ་ཤེས་བྱུང་། ཅིན་ཝང་ལངས་ཡག་མེད་པ་བཟོ་རྩིས་བྱེད་ཡག་ག་རེ་ཡིན་མིན་ངས་གསལ་པོ་ཤེས་ཀྱི་ཡོད། ཅིག་ཤོད་དང་། ཁྱེད་རང་ཁོང་ལ་ཞེད་ཀྱི་ཡོད་རེད། སུ་ཞེད་ཀྱི་ཡོད་རེད། ཅིན་ཝང་ལ་ཨེ། རང་གིས་སྡོམ་རྩིས་ཁྱད་མཚར་པོ་དེ་འདྲས་བཞག་ཡག་ག་རེ་ཡིན་པ། ང་ག་རེ་ཡིན་ཟེར་ཅིན་ཝང་ལ་ཞེད་དགོས་རེད། ཁྱེད་རང་ཅིན་ཝང་ཞེད་ན་ཡ། དེ་སྔ་ཅིན་ཝང་ཞེད་པ་ནང་བཞིན་རེད། ལོ་བཅུ་གྲངས་གོང་། ཅིན་ཝང་གིས་སྲིད་སྐྱོང་རོགས་ཞུ་དུས། རྩིས་ཞིབ་ཁང་མེད་པ་བཟོ་རྩིས་གནང་ཤག་དེ་འདྲས་རེད་པ་ལགས། ཡབ་གོང་མ་མཆོག་གནའ་དེང་གང་ལ་བལྟས་རུང་། མཁས་མཛངས་དོད་པོའི་གོང་མའི་སྐུ་མདུན་ལ། རྩིས་ཞིབ་ཁང་ཟེར་བའི་ལས་ཁུངས་ཤིག་དགོས་ཡ་ཡོད་མ་རེད། གཞུང་སའི་ཁྲིམས་ལུགས་གཅིག་གྱུར་བཟོ་དགོས་རེད། ཡབ་གོང་མ་མཆོག་གུས་པས་བྱས་ན། རྩིས་ཞིབ་ཁང་འདི་ཞལ་ལྕེ་ཁང་དང་ཟླ་སྒྲིལ་དང་། གཅིག་གྱུར་གྱི་ལས་ཀ་ཆེད་ཁྲིམས་ཀྱི་བཀའ་རྒྱ་ཕོག་ད་བཤད་ཡག་མི་འདུག་འདི་ག་རེ་སུས་རང་ལ་བསླབ་བྱུང་། ཟིང་དགོས་ཀྱི། བསམ་ཚུལ་འདི་འདྲས་རྗེས་མ་ནས་ཁྱོན་ནས་བཤད་ཆོག་མ་ཡོང་། གྲོས་འགོ་དེ་མ་གཞི་གོང་མ་མཆོག་གིས་ཞལ་བཞེས་གནང་ཡོད་མ་རེད། ཡིན་ནའི་ཁྱེད་རང་ཐུགས་ལ་གསལ་པོ་རེད། འཆར་གཞི་དེ་སྐབས་དེ་དུས་ཁྲོ་ལོག་ནས། ཅིན་ཝང་སྲིད་ཁྲིར་འཁོད་པའི་རྗེས་ལ་ལག་བསྟར་གནང་གི་རེད། རྗེས་ལ་ཅིན་ཝང་མཆོག་ལ་རྐྱེན་ངན་འཕྲད། ཁྱེད་རང་ལ་ཉེན་ཁ་མེད་པར་གྱུར། ཐུགས་བློ་བདེ་པོས་ལོ་དེ་གས་འཁྱོལ་བ་རེད། ཡིན་ནའི་ཅིན་ཝང་སྲིད་ཁྲིར་འཁོད་པ་ཡིན་ན། ཁོང་ནི་ཅིན་ཝང་མཆོག་གིས་བསྐྱངས། རྩིས་ཞིབ་ཁང་ལ་དགོས་པ་ཁྱོན་ནས་ཡོད་མ་རེད། གཅིག་བྱས་ན་སྐབས་དེ་དུས་ཅིན་ཝང་མཆོག་གིས་རྩིས་ཞིབ་ཁང་མེད་པ་བཟོས། ཁྱེད་རང་ལ་བཀོད་སྒྲིག་འོས་ཤིང་འཚམ་པ་གནང་གི་རེད། ཡིན་ནའི་ཅིན་ཝང་མཆོག་ངོས་ནས་ཞུས་པ་ཡིན་ན། ཁྱེད་རང་ཐེ་ཚོམ་བེ་ཚོམ་མ་བཟོས་ན་གུ་ཡངས་བཏང་པ་རང་རེད། ཅིན་ཝང་གིས་རྩིས་ཞིབ་ཁང་ལ་འཁོན་འགྲས་དེ་འདྲས་ཡོད་ནས་ང་ཚིག་ས་དེ་འདྲས་རང་བྱས་ཨ་ཡོང་། དེ་དེ་སྔ་རང་གིས་ག་རེ་བྱས་ཡོད་མེད་དྲི་རྒྱུ་རེད། རང་གིས་རྩིས་ཞིབ་ཁང་དང་ལག་པའི་ནང་དབང་ཆ་གསོག་འཇོག་ཐུབ་ཆེད། ཁེ་བཟང་དོད་པའི་རྒྱལ་སྲས་ཤིག་བཀྲོངས་པ་མ་ཟད། ཁྲི་ཡན་མར་ཁྲི་བདུན་མི་ལེར་མ་ཉེས་ཁ་གཡོག་བྱས་བསད་པ་རེད། དོན་འདྲ་འདྲ་བའི་བྱེད་སྟངས་དེ་ནམ་ཡང་མི་གཞན་དག་གིས་ཤེས་ཀྱི་མ་རེད་བསམ་གྱི་འདུག་གས། ངས་ཤེས་སོང་། རང་གིས་ཅིན་ཝང་ལ་གཞོགས་འདེགས་བྱེད་ག་ཡོང་བ་རེད་མི་འདུག་རང་གིས་ཤའོ་ཅིང་ཡུས་དཀར་འདོན་བྱེད་ག་ཡོང་བ་རེད་ཤག་ཤོད་ཤིག་རང་ཡང་སྙིང་སུ་ཡིན་པ། དེ་སྔའི་ཅིན་ཝང་ཤག་གི་མི་ཡིན་པས། ང་ནི་ཅིན་ཝང་ལ་དད་གུས་ཞུ་མཁན་ཞིག་ཡིན། ད་བར་ལ་གནམ་འོག་ལ་ཁོང་ལ་དད་གུས་ཞུ་མཁན་གྱིས་ཁེངས་བསྡད་ཡོད་རེད། འདི་རང་གིས་ཤེས་མདོག་ཁ་པོ་རེད་པ། ག་རེ་གི་ལིན་ཤེས་ལྡན་པ་ཟེར་གི་རེད། ག་རེ་ཅང་ཙོ་མེ་ལང་ཟེར་གི་རེད། རང་གིས་ག་དུས་བར་ཉམས་སྟོན་བྱས་བསྡད་སོང་བལྟས་གོ། ཀོ་ཚོ་ཤ་ལ། ཁྱེད་རང་གིས་ད་ཆ་ང་ཐུག་བསྡད་བྱས་ཆོ་ག་རེ་ཡོད་རེད། ངས་ད་ལྟ་འདི་འདྲས་ཞུས་ནས་ཁྱེད་རང་གིས་ང་གོང་མ་མཆོག་མཇལ་ཁར་ཁྲིད་ཕོད་པ་འདུག་གས། རང་གོང་མ་མཆོག་མཇལ་ཁར་འགྲོ་ཆོག་གི་རེད། ཡིན་ནའི་སྐད་ཆ་བཤད་ལོང་ཡོད་མ་རེད། ད་ཡིན་ན། རང་ཤི་རོགས་བྱས་ན་བཟང་པས། ཡིན་ནའི་རང་རྩིས་ཞིབ་ཁང་ནང་ཤི་གི་མ་རེད། དེ་འདྲས་ལ་འཁྱར་ནས། ཁྱེད་རང་གིས་ང་ག་པར་ཤི་མིན་ལ་འཛེམ་གནང་གི་ཡོད་པས། ད་ག་རེད། རང་གྱོང་དྲགས་ཤག་གྱོང་ཁ་ཆེ། ངས་འཛེམ་བྱེད་དགོས་ཁེལ་སོང་། རང་གིས་ག་རེ་ལབ་ནའི་ངས་གཞུང་སྲིད་གོང་མ་མཆོག་ལ་འབུལ་ཕོད་ས་མ་རེད། གང་ཡིན་ཟེར་ན་དེའི་ནང་ངས་མ་ཤེས་པའི་རྫོར་རྟགས་བཤམས་ཡ་དེ་འདྲས་མེད་འགྲོ་བསམ་པས། ང་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ཡིན་ནའི་གྱོང་པོ་ཡོད་ནའི་ཆོ་ག་རེ་ཡོད་རེད། ང་ནི་སྐད་ཆ་ད་ག་རང་ཡིན། ཤི་བ་ཡིན་ན་གང་ཡང་ཡོད་མ་རེད་ད། ངས་རང་གི་ཁ་གཏད་གཅོག་ཐུབ་མེད་པ་ཤེས་ཀྱི། ཡིན་ནའི་ངས་རང་གསོད་ཐུབ་པ། རང་ལ་བཟོ་ལྟ་བཟོས་ཚར་སོང་ན། ཅིན་ཝང་ལ་ཁ་གཏད་བཅག་ག་འགྲོ་གི་ཡིན། སུ་ཡིན་པ། ཁྱོ། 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 གཟབ་གཟབ་བྱེད། ཁྱོ། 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 རང་ག་འདྲས་སེ་ཐོན་ཡོང་པ། རྒན་ལགས་ཕོ་བྲང་ནས་ཕེབས་པ་ད་ག་ང་ཉལ་ཁང་ནང་ལ་བཅུག་མ་གཞི་བྱས་ན་དོན་དག་མི་འདུག་ཡིན་ནའི་སྟབས་ཡག་ཅིག་གཅེན་པོ་གཉིས་ཀྱིས་ང་ལག་འཁྱེར་བརྩིས་རྗེས། ལྟ་སྲུང་ནན་པོ་དེ་ཙམ་བྱེད་མ་བཅུག་རྒན་ལགས་ཀྱིས་ལོ་མང་སློབ་སྟོན་ནང་། རྒྱ་ལས་གྲོལ་ཡག་གི་འཇོན་ཐང་དེ་ཙམ་མེད་ན། ང་བཙན་ཤེད་དཔོན་བྱེད་བྱེད་ཆོག་ག་རོགས་རེད། དེ་ག་དུས་ཡོང་པ། རྒན་ལགས་ཐུགས་རྒྱལ་དེ་ཙམ་མ་བཞེངས་པའི་དུས་ནས་ང་ཡོང་བ་ཡིན། རིམ་བྱུང་རྩིས་ཞིབ་ཁང་གི་འགྱུར་མེད་ལུགས་སྲོལ་ནི། གོང་མ་མཆོག་ལ་ལྷག་བསམ་རྣམ་དག་དང་། གཞུང་དྲང་བྱས། གཞུང་སའི་ཉེས་རུལ་སེལ་ཡག་རེད་བསམ་གྱི་ཡོད། ཁྱེད་རང་གིས་ང་ཚོར་སློབ་སྟོན་འདི་འདྲ་གནང་གི་ཡོད་རེད། ཡིན་ནའི་དེ་རིང་། ཁྱེད་རང་གི་གནང་སྟངས་འདི། ངས་མགོ་ཚོས་མ་སོང་། ངས་ཉེས་ཅན་པར་དྲི་རྩད་བྱེད་ཀྱི་ཡོད། རང་མར་རྒྱུགས་ཤིག་ཁོ་པ་ཉེས་ཅན་པ་ཡིན་པ་ཆ་བཞག་ནས། རྩིས་ཞིབ་ཁང་གིས་ག་དུས་ནས། ཐུག་མེད། ཉེས་ཅན་པའི་ཁའི་ནང་བླུགས་ཡོད་རེད། རིམ་བྱུང་རྩིས་ཞིབ་ཁང་ལ་བསོད་ནམས་རིལ་བུ་ཡོད་རེད། ཤ་ཆང་གིས་གསར་བཟོ་བྱས་པ་མ་རེད། རང་གིས་མ་ཤེས་ཡག་དེ། རང་ལ་རྒྱུན་འཛིན་བྱེད་མ་བཅུག་ཙང་རེད། དམིགས་བསལ་གྱི་མི་ལ་དམིགས་བསལ་གྱི་བྱ་ཐབས་སྤྱོད་དགོས་རེད། དོན་དག་ཁ་ཤས་རང་གིས་ཤེས་མ་རེད། བྱས་ཙང་དྲིས་མི་དགོས། དོན་དག་མང་པོ་ངས་བཀའ་འདྲི་ཞུས་མ་ཡོང་། ཡིན་ནའི་དེ་རིང་གི་དོན་དག་དེ། ངས་ཁ་ཡ་མ་བྱེད་ཀ་མེད་རེད་ཤག་དེ་སྔའི་ཇི་ཝང་གི་གྱོད་གཞི་འདི། ང་དང་འབྲེལ་བ་དམ་ཟབ་ཡོད། རྒན་ལགས་ཁྱེད་རང་གིས། དོན་དག་འདིའི་ནང་། ནུས་པ་ག་འདྲས་ཤིག་ཐོན་མིན་ངས་ཤེས་འདོད་ཞེ་དྲག་འདུག་ཁ་བཙུམ། རང་ནང་བཞིན་དགེ་རྒན་ལ་དྲི་རྩད་བྱེད་མཁན་ཡོད་རེད་པས། རང་གི་ཉེ་ཆར་གྱི་བྱེད་ལུགས་བྱེད་སྟངས་ཀྱིས་ང་བློ་ཕམ་ཆེན་པོ་བྱུང་། མའི་ཁྲང་སུ་ཟེར་མཁན་དེ་རང་ཀླད་པའི་ནང་ག་རེ་བླུགས་བྱུང་། ཇི་ཝང་གིས་གྱེན་ལོག་བྱས་ཙང་རང་མགོ་ཇུས་འགྲིལ་བྱས་པ་རེད། འདི་རང་གིས་བརྗེད་འདུག་གས། རང་གི་ཟླ་བའི་དེའི་རྐྱེན་གྱིས་ལིང་ཤེད་ཀྱི་ལག་འོག་ལ་སྲོག་ཤོར་བ་རེད་པ། རྒན་ལགས། གུས་མོས་ཁྱེད་རང་ལ་ཞོ་མཐའ་མ་དེ་གསོལ་གྱི་ཡིན། ཁོ་པར་དུག་སེལ་གྱི་སྨན་གནང་རྗེས། ཕྱིར་བཤོལ་གནང་རོགས། རྒྱལ་ཁབ་ཀྱི་ཁ་ན་ཡེ་ཤེས་ཀྱི་སྤྱན་ཡོད་རེད། ཁྱེད་རང་གིས་ཐུགས་འགྱོད་མ་གནང་ན། མའི་ཁྲང་སུ་ལན་ཆུ་བསད་ནས། ཁ་གསབ་ཐུབ་ཀྱི་མ་རེད། རྒན་ལགས། རྒན་ལགས། གུས་པས་སྐབས་ཤིག་རིང་ལྷོད་གཡེང་ཤོར་ཤག་ད་བཤད་མི་དགོས། ཤ་གདོང་སོ་སོའི་ཉལ་ཁང་ནང་ལ་ཁྲིད་རྗེས་ལྟ་སྲུང་ནན་པོ་བྱེད། ལགས། ཨ་ལེ་སྒུག་དང་། རྒན་ལགས། ངས་སྒོ་ཁྱོན་ཚོས་མ་སོང་། ཉེ་ཆར་ཡིན་ཉིན་གནས་ཚུལ་ག་ལབ་རེད། ཏུང་ཨར་གྱིས་བྱེད་སྟངས་ག་རེ་ནོར་འདུག་ཁྱེད་རང་གིས་བྱས་པ་འཇིགས་པོ་འདི་འདྲ་བྱས་ག་རེ་ཡིན་ན། ངས་ཐག་བཅད་པ་རང་ལ་འགྲེལ་བཤད་རྒྱབ་དགོས་ཡ་མེད། ད་ནས་བཟུང་ངས་འོང་མ་ལབ་ན། ལྐོག་ལ་སྒོར་མོ་ཐུག་ཆོག་མ་ཡོང་། རྒན་ལགས། རྒན་ལགས། གཅེན་པོ་རང་ལབ་དགོས་མ་རེད། རྒན་ལགས་ཀྱིས་ང་རྩལ་ལག་གསར་པ་སློབ་སྟོན་གནང་གི་ཡོད་རེད། ཡིན་ནའི་ང་ཤེས་ཀྱི་མི་འདུག་ལ། སྦྱང་འདོད་མི་འདུག་བྱས་ཙང་རྒན་ལགས་སྐུ་རླུང་བཞེངས་པ་རེད། རྒན་ལགས་ཀྱིས་བསླབས་པའི་རྩལ་ལག་གསར་པ། གཅེན་པོ་ཁྲུན་ལགས་ཀྱིས་ཁོང་དུ་ཆུད་མེད་འགྲོ། འགྲོ། ཁྱོ། སྤྱི་ཁྱབ་བཀོད་འདོམས་མང་ལགས་ལ་གུས་ཕྱག་ཞུ། ཁྱེད་རང་ཏོག་ཙམ་སྒུག་རོགས་གནང་། དེ། སྤྱི་ཁྱབ་བཀོད་འདོམས་མང་ལགས་རྩད་ཞིབ་ཁང་ལ་ཕེབས་དོན་ག་རེ་ཡིན་ན། དོན་དག་ཡོད་དེ་ཡོད། གོང་མ་མཆོག་གིས། རྩད་ཞིབ་དཔོན་ཤ་ཏོང་ཕོ་བྲང་ནང་མཇལ་ཁར་ཕེབས། ཡང་ཉེན་ཁ་མ་རེད་གསུང་གི། སྤྱི་ཁྱབ་བཀོད་འདོམས་མང་ལགས། གོང་མ་མཆོག་གིས་དགོངས་ཡངས་སྐུ་དོན་ག་རེ་ཡིན་ན། སྐུ་ངོ་ཤ་ཁྲོན་དང་འབྲེལ་བ་ཡོད་མ་རེད། སྐུ་ངོ་ཤ་ཏོང་། ཕེབས་དང་། གཅུང་མོ། སྐུ་ངོ་ཤ་ཁྲོན། རང་གིས་དཀའ་ལས་རྒྱག་གི། གུས་པས་ཕོད་ས་མ་རེད། ངས་རྒན་ལགས་ལ་ཞུ་ག་བྱེད། གོང་མ་མཆོག་ཤ་ཏོང་ཁྲིད་ཡོད། གུས་མོས་གོང་མ་མཆོག་ལ་གུས་ཕྱག་ཞུ། ཤ་ཏོང་། ལོ་གསར་ཚེས་5ཉིན། རྩད་ཞིབ་ཁང་གི་གྱེན་ལོག་ཉེས་ཅན་པ་འཕྲོག་པའི་ཉིན་མོ་དེ། རང་ག་པར་ཕྱིན་པ། གུས་མོ་མཁར་གྲོང་ནས་ཐོན། ཀུ་ཧྲན་རི་བོ་ཐོག་ཟླ་བ་འདས་པོ་དུར་ཕྱགས་བྱེད་ག་ཕྱིན་པ་ཡིན། ག་དུས་ལོག་ཡོང་པ། ཕྱི་པོ་ལོག་ཡོང་པ་ཡིན། སྐྱག་རྫུན་མ་ཤོད། ཚེས་5ཉིན་གྱི་ཕྱི་དྲོ། མིས་མཐོང་ཡག་ལ། རང་། སྲང་ལམ་འདིའི་མིང་ལ་ག་རེ་ཟེར་ཨ། ཏང་ཅཱ་སྲང་ལམ། ད་ག་རེད། རང་ཏང་ཅཱ་སྲང་ལམ་ལ་ག་རེ་བྱེད་ག་ཕྱིན་པ། གུས་མོ་ཏང་ཅཱ་སྲང་ལམ་ལ་འགྲོ་ཡག་མ་བྱུང་། ཏན་ཏན་མི་ནོར་བ་ཡིན་གྱི་རེད། ཨ་ཙི། ཤ་ཏོང་། རང་མཐོང་མཁན་དེ་ང་ཡིན། སྐབས་དེ་དུས་རང་གིས་མི་ཁ་ཤས་ཁྲིད་ཤག་མ་གཞི་རྩད་ཞིབ་ཁང་གི་དཔོན་ཆས་སྤྲད་མེད་ནའི་མི་དེ་ཚོས་རང་གི་བཀོད་པ་ཉན་གི། ངས་གསལ་གསལ་ཏིང་ཏིང་མཐོང་བྱུང་། སྐྱག་རྫུན་བཤད་ཡོད་རེད་པས་ཨ། ཅིའི་ཝང་གིས། རང་གི་ཝུའེ་ཀྲེན་འདྲ་བའི་མི་གཅིག་དེར་ཁའི་ནང་བླུགས་རྗེས་ཁྲིད་སོང་གི། དོན་དེ་རང་གིས་འགྲེལ་བཤད་ག་འདྲས་སེ་རྒྱག་པ། ཤ་ཏོང་། ངོས་ཀྱི་མདུན་ལས། རང་གིས་ལན་རྒྱག་མིན་པས་ཨ། ཁྱེད་རང་ཚོའི་རྩད་ཞིབ་ཁང་དེ་ཡང་སྙིང་ངོས་ཀྱི་རེད་པས། རང་གི་སེམས་ནང་རྒན་ལགས་ཕུད་པའི་ངོས་ཡོད་རེད་པས་ཨ། གུས་མོས་ག་ནས་ཕོད་པ། ཅིའི་ཝང་གིས་རང་ལ་མ་ཉེས་ཁ་གཡོག་གནང་མ་སྲིད་པ་ང་ཡིད་ཆེས་ཡོད། ཤོད་དང་། རང་ཏང་ཅཱ་སྲང་ལམ་ནང་ལ་ག་རེ་བྱེད་ག་ཕྱིན་པ། ཤ་ཏོང་། གོང་མ་མཆོག་སྐུ་ངོ་མས་མཛད་ཕྱིན་ན་ཅི་འོང་དཔང་མེད་རེད། དོན་དག་འདི་ཏན་ཏན་ཚབས་ཆུང་ཆུང་མ་རེད་ད། གནས་ཚུལ་ག་རེ་ཡོད་ནའི་གང་མགྱོགས་ལབ་ཤིག་གུས་མོས་ཏང་ཅག་སྲང་ལམ་ལ་ཕྱིན་པ་ཡིན། བྱས་ན་ཁྲིད་འགྲོ་ཡག་མི་དེ་ཝེ་ཀྲང་རེད་པས། ལགས་རེད།